This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བརྩེ་བའི་གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ད་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ལས་རིམ་འགོ་འཛུགས་ཀྱི་ཡོད། དེ་རིང་ནི་བོད་ནང་དུ་བོད་རྒྱལ་ལོ་2152་རབ་གནས་ཤིང་སྤྲེལ་ལོའི་བོད་ཟླ་དང་པོའི་ཚེས་3་དང་ཕྱི་ལོ་2025་ལོའི་ཟླ་བ་3་པའི་ཚེས་2་རེས་གཟའ་ཉི་མ་རེད། ང་རྡོ་རྗེ་མཚོ་ཡིན། གཞུག་ནས་ངས་དེ་རིང་གི་ལས་རིམ་ཁག་ངོ་སྤྲོད་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་རྣམ་གཉིས་ཀྱིས་ལོ་སར་ལ་འཚམས་འདྲི་དང་གསུང་བཤད་གནང་སྟེ། སྦེ་ལ་ཀོ་པའི་གཞིས་ཁོངས་སུ་ལོ་སར་ཚེས་2་ཉིན་མི་མང་འདུ་འཛོམས་ཀྱི་གཞུང་འབྲེལ་རྟེན་འབྲེལ་མཛད་སྒོ་ཚོགས་ཡོད་པའི་གནས་ཚུལ་དང་བཅས། དེ་རིང་གི་གསར་འགྱུར་ཁག་ཅིག་དང་། དེ་ནས་བོད་ཀྱི་ལོ་སར་སླེབས་ལ་ཉེ་བའི་སྐབས་སུ་བོད་རང་སྐྱོང་ལྗོངས་ཟེར་བའི་དམར་ཤོག་དྲུང་ཆེ་ཝང་ཅུན་ཀྲེང་ལྷུན་རྩེ་རྫོང་དུ་སོང་ནས་བོད་པའི་ཁྱིམ་ཚང་དུ་འཚམས་འདྲི་བྱས་ཡོད་པའི་དམིགས་ཡུལ་སོགས་ལ་དབྱེ་ཞིབ་བྱས་པ་ཞིག་ཡོད། མཇུག་ཏུ་ཉེ་ཆར་ཉི་ཧོང་ནང་བོད་ཀྱི་རྡུང་ལེན་པ་གྲགས་ཅན་བདུད་བྷེ་ལགས་ཀྱི་གླུ་གཞས་སྒྱུ་རྩལ་སྐོར་ལ་ཉི་ཧོང་བ་དང་བོད་མི་ཁག་ཅིག་གིས་བགྲོ་གླེང་བྱས་པའི་སྐོར་གྱི་ཆེད་སྒྲིག་ལེ་ཚན་ཞིག་དང་བཅས། དེ་རིང་གི་ལས་རིམ་ཁག་ལ་རིམ་བཞིན་གསན་རོགས་ཞུ། གསན་མཁན་རྣམ་པ་ཚོ། ང་རྡོ་རྗེ་མཚོ་ཡིན། ད་གསར་འགྱུར་བཤད་རྒྱུ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་རྣམ་གཉིས་ཀྱིས་ལོ་སར་གྱི་འཚམས་འདྲི་དང་གསུང་བཤད་གནང་སྟེ། རྒྱ་གར་ལྷོ་ཕྱོགས་སྦེ་ལ་ཀོ་པའི་གཞིས་ཁོངས་སུ་ལོ་སར་ཚེས་2་ཉིན་མི་མང་འདུ་འཛོམས་ཀྱི་གཞུང་འབྲེལ་རྟེན་འབྲེལ་མཛད་སྒོ་ཚོགས་ཡོད་པའི་སྐོར་འདི་གའི་ས་གནས་གསར་འགོད་པས་གནས་ཚུལ་བཏང་ཡོད། ཕྱི་ཟླ་3་པའི་ཚེས་1་སྟེ་བོད་པའི་ལོ་སར་ཚེས་2་ཉིན་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀོ་པའི་རྒྱལ་བའི་ཕོ་བྲང་དུ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་རྣམ་གཉིས་དབུ་བཞུགས་ཐོག་ལྡི་ལིའི་སྐུ་ཚབ་དོན་གཅོད་དང་ཕྱོགས་བཞུགས་བོད་མི་མང་སྤྱི་འཐུས། སྦེ་ལ་ཀོ་པའི་ལུགས་བདེ་གཞིས་ཁོངས་གཉིས་ཀྱི་ལས་སྣེ་དང་བོད་མི་སེར་སྐྱ་མི་མང་སློབ་ཕྲུག་བཅས་འདུ་འཛོམས་ཀྱིས་ལོ་སར་གྱི་རྟེན་འབྲེལ་མཛད་སྒོ་ཚོགས་སྐབས། མཛད་སྒོའི་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་མི་མང་ལ་ལོ་སར་གྱི་འཚམས་འདྲི་དང་འབྲེལ་གསུང་བཤད་གནང་སྐབས། བཙན་བྱོལ་ནང་བོད་མི་ཚོས་རང་དབང་གི་ཐོག་ནས་ལོ་སར་སྲུང་བརྩི་ཞུ་བཞིན་ཡོད་ཀྱང་། བོད་ནང་རྒྱ་ནག་གཞུང་གི་དམ་དྲག་དང་དྲག་གནོན་འོག་གང་ཅིའི་ཐད་རང་དབང་བྲལ་བའི་གནས་སྟངས་འོག་ཡོད་སྟབས། བཙན་བྱོལ་ནང་གི་བོད་མི་ཚོས་བོད་ནང་བོད་མིའི་གནས་སྟངས་ལ་གཞིགས་ནས་ལོ་སར་སྲུང་བརྩི་ཞུ་ཕྱོགས་ལ་བསམ་བློ་གཏང་དགོས་པའི་སྐོར་གསུངས་ཡོད་པ་རེད། སྐྱིད་གྲོང་ཁུལ་དུ་བ་ལ་ཡ་ཤིང་ནགས་ལ་མེ་ཤོར་བའི་སྐབས་ལ་ཡིན་ནའི་ཨ་ནི་བོད་ནས་གནས་ཚུལ་བཏང་བཅུག་གི་མི་འདུག་ཨ། འདི་འདྲའི་ཅིག་གི་གནས་ཚུལ་ལ་ཡ་བཀག་སྡོམ་བྱས་བསྡད་ཀྱི་ཡོད་རེད། འབྱུང་བའི་གནོད་འཚེ་བྱུང་བ་ཡིན་ནའི་ཨ་ལས་ཆབ་སྲིད་ཀྱི་གནད་དོན་ད་ཕར་བཞག་གོ་ཡུལ་མེད་པ་དང་རང་དབང་མེད་པ་ཚོ་ད་བཤད་མ་དགོས་པ་རེད། དེ་འདྲའི་ཅིག་གི་གནས་སྟངས་ཀྱི་འོག་ནས་བོད་ནང་ལོགས་ལ་བསྡད་བསྡད་ཡོད་དུས། ང་ཚོ་དེ་ལོ་གསར་པ་སྲུང་བརྩི་ཞུ་བའི་སྐབས་ལ་ཡིན་ན་སེམས་ནང་ལོགས་ལ་ཡ་ངེས་པར་དུ་བོད་ནང་ཡོད་མཁན་གྱི་བོད་མི་འདི་གས་དེ་བསམ་བློའི་ནང་བཞག་དགོས་ཡ་དེ་ཨ་ནི་གལ་ཆེན་པོ་ཞེ་དྲག་རེད། ཡང་སྲིད་སྐྱོང་མཆོག་གིས་མུ་མཐུད་གསུངས་པར། ཨ་རི་གཞུང་གིས་རྒྱལ་སྤྱིའི་ཁྱོན་ཡོངས་ལ་རོགས་སྐྱོར་བཀག་སྡོམ་བྱས་པ་ལྟར། བོད་མིའི་སྒྲིག་འཛུགས་ནང་ཚན་པ་ཁག་ལ་རོགས་སྐྱོར་གནང་བཞིན་པ་ཁག་མཚམས་འཇོག་བྱས་ཡོད་ནའང་། བོད་མིའི་སྒྲིག་འཛུགས་ཀྱི་རོགས་སྐྱོར་དེ་བསྐྱར་གསོ་ཡོང་ཐབས་སུ་འབད་བརྩོན་གནང་བཞིན་ཡོད་སྐོར་འགྲེལ་བརྗོད་གནང་འདུག། ཨ་མི་རི་ཀའི་རོགས་དངུལ་ཉུང་རུ་ཕྱིན་པའི་རྒྱུ་མཚན་ལ་བརྟེན་ནས། ཨ་ནི་ལས་གཞི་མང་པོ་ཅིག་སྒང་ལ་ཡང་ང་ཚོ་ཏོག་ཙམ་རིང་ག་ཕར་འགྱངས་བྱེད་དགོས་ཡ་དེ་འདྲ་ཐུག་སྲིད་པ་རེད། ད་ད་རིང་ངས་ཡོངས་ཁྱབ་ཁོ་རང་ཞུས་བཞག་གི་ཡོད། དེ་ཡིན་ཙང་མ་ཐུག་སྲིད་པ་རེད། དེ་ཚོ་ལ་ཐུགས་དགོངས་མ་གནང་རོགས་གནང་ཟེར་ནས། ག་ས་ང་ཚོ་དངོས་ཡོད་གནས་སྟངས་ལ་ལྟ་དགོས་ཀྱི་ཡོད་རེད་བ། ད་ད་ལྟ་གནས་ཚུལ་བྱུང་བ་འདིས་ང་ཚོ་ལ་ཡ་བསླབ་བྱ་ཅིག་ཆགས་ཀྱི་ཡོད་རེད། སློབ་གསོ་ཅིག་ཆགས་ཀྱི་ཡོད་རེད། ར་ག་དུས་ཡིན་ནའི་ང་ཚོ་ཡིན་ཤག་ཤག་ཕྱིན་བསྡད་ཡོད་མ་རེད་ཟེར་ཡ་ཅིག་ཡོད་རེད་བ། གཞུང་ག་འདྲ་ཅིག་ཡིན་པ་ཡིན་ནའི་ང་ཚོ་ཡིན་ཤག་ཤག་ཕྱིན། ད་ལྟ་བར་དུ་བཀའ་དྲིན་ཆེ་ཤོས་དེ་རྒྱ་གར་གཞུང་ཆགས་བསྡད་ཡོད་རེད། མཛད་སྒོའི་ཐོག་དམིགས་བསལ་སྐུ་མགྲོན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ཀྱིས་གསུང་བཤད་གནང་སྐབས། བོད་པའི་ལོ་སར་དང་འབྲེལ་རིག་གཞུང་ཕྱུག་པོ་ཡོད་པ་དེ་དག་མི་རབས་རྒན་པ་ཚོས་གཞོན་པ་ཚོར་ངོ་སྤྲོད་ཀྱིས་རྩིས་སྤྲོད་གནང་དགོས་པའི་ལམ་སྟོན་གནང་འདུག། ང་ཚོ་བོད་ཀྱི་ལོ་སར་དེ་ཧ་ལས་པ་རེད། ད་ལོ་རྒྱུས་ཀྱི་རྒྱབ་ལྗོངས་ནས་བལྟས་པ་ཡིན་ན་ཨ་ནི་དཔེ་རིག་གཞུང་ཕྱུག་པོ་ཡོད་པ། ཨ་ནི་དེ་ལ་ཡང་ཁོང་སྲུང་བརྩི་བྱེད་སྟངས་དེ་རྣམ་པ་མ་འདྲ་བ་མང་པོ་ཐོག་ནས་ཀྱི་ལོ་སར་སྲུང་བརྩི་བྱེད་ཡག་གི་གོ་སྐབས་ཡོད་པ་ཅིག། ཡང་ཁོང་གིས་བོད་མིའི་ཡ་རབས་བཟང་སྤྱོད་ཀྱི་གོམས་གཤིས་བཟང་བོ་དེ་རྒྱུན་འཛིན་བྱ་རྒྱུའི་གལ་ཆེན་རང་བཞིན་དང་། གཞིས་བཞུགས་བོད་མི་ཚོའི་ལྷག་བསམ་སྙིང་སྟོབས་ལ་བསྔགས་བརྗོད་དང་འབྲེལ། ཁོང་རྣམ་པས་བཙན་བྱོལ་བོད་མི་ཚོར་རེ་བ་གནང་བཞིན་ཡོད་པ་ལྟར། བཙན་བྱོལ་བོད་མི་ཚོས་གཞིས་ལུས་བོད་མི་ཚོར་སེམས་ཁུར་བྱེད་དགོས་པའི་སྐུལ་མ་གནང་འདུག། གཞན་ཡང་སྲིད་སྐྱོང་མཆོག་དང་ཚོགས་གཙོ་རྣམ་གཉིས་ཀས་གཅིག་མཚུངས་སྒོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་གསུང་ཅི་སྒྲུབ་ཞུ་དགོས་པ་དང་། བོད་དོན་ཐོག་དོ་སྣང་གིས་བོད་མིའི་ལ་རྒྱ་མ་དོར་བར་རང་འཁྲིའི་འགན་སྒྲུབ་དགོས་ཞེས་སྐུལ་མ་གནང་འདུག། ཉེ་སྔོན་བོད་ནང་ས་ཡོམ་གྱི་གོད་ཆག་བྱུང་བ་དང་། ལྷག་པར་དུ་སྐུའི་གཅེན་པོ་བཀའ་བློན་ཁྲི་ཟུར་རྒྱལ་ལོ་དོན་གྲུབ་ལགས་དགོངས་པ་རྫོགས་པ་བཅས་ཀྱི་རྐྱེན་གྱིས། ད་ལོའི་ལོ་སར་དེ་ནམ་རྒྱུན་དང་མི་འདྲ་བར་དགའ་སྟོན་གྱི་རྣམ་པ་མེད་པའི་སྒོ་ནས་སྲུང་བརྩི་ཞུས་ཡོད་འདུག། ཉེ་སྔོན་བོད་ནང་ས་ཡོམ་བྱུང་བའི་རྗེས། ཇོ་མོ་གླང་མའི་རི་མགོར་འཛེག་རྒྱུར་སླར་ཡང་སྒོ་མོ་ཕྱེ་ཡོད་འདུག། PTI་གསར་ལས་ཁང་གིས་གནས་ཚུལ་སྤེལ་བར་གཞིགས་ན། ལོ་འདིའི་ཕྱི་ཟླ་དང་པོའི་ཚེས་འགོར་བོད་ཀྱི་དིང་རི་མངའ་ཁུལ་དུ་ས་ཡོམ་གྱི་གོད་ཆག་ཚབས་ཆེན་ཕོག་སྟེ། མི་རྒྱུ་གཉིས་ལ་གནོད་འཚེ་ཐེབས་ཡོད་པ་བཅས་ཀྱི་རྐྱེན་གྱིས། བོད་ནང་ནས་རི་བོ་ཇོ་མོ་གླང་མའི་རི་མགོར་འཛེག་རྒྱུ་རྒྱ་ནག་གཞུང་ཕྱོགས་ནས་བཀག་འགོག་བྱས་ཡོད་ཀྱང་། ཕྱི་ཟླ་3་པའི་ཚེས་1་ཉིན་རྒྱ་ནག་གཞུང་གིས་བོད་ཀྱི་ཕྱོགས་སུ་ཡོད་པའི་རི་བོ་ཇོ་མོ་གླང་མའི་རི་མགོར་འཛེག་རྒྱུ་སླར་ཡང་སྒོ་ཕྱེ་ཡོད་འདུག། རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་ལས་ཁང་གི་གནས་ཚུལ་ནང་། རྒྱ་ནག་གི་སྤྱི་ཚོགས་ཚན་རིག་སྡེ་ཁག་གི་ཁོར་ཡུག་ཉམས་ཞིབ་ཚན་པའི་སྤྱི་ཁྱབ་འགན་འཛིན་མ་ཝེ་ཆང་གི་སྐད་ཆ་ལུང་འདྲེན་བྱས་པར། ས་ཡོམ་གོད་ཆག་གི་རྐྱེན་ངན་འོག་རི་བོ་ཇོ་མོ་གླང་མ་དང་ཉེ་འཁྲིས་སུ་དམིགས་བསལ་གནོད་འཚེ་དང་འགྱུར་ལྡོག་གང་ཡང་བྱས་མེད་སྟབས། རི་འཛེག་སླར་ཡང་སྒོ་ཕྱེ་བ་རེད་ཅེས་འགྲེལ་བརྗོད་བྱས་འདུག། ཡང་གནས་ཚུལ་ནང་མུ་མཐུད་མངའ་ཁུལ་དེའི་ནང་ཆགས་པའི་མགྲོན་ཁང་དག་གིས་ཀྱང་ད་ལྟ་རི་འཛེག་པ་ཚོར་སྣེ་ལེན་ཞུ་རྒྱུའི་གྲ་སྒྲིག་བྱས་ཡོད་ཅེས། དཔག་བསམ་གྲོང་ཚོའི་ནང་གི་མགྲོན་ཁང་གི་བདག་པོ་ཚེ་རིང་དགེ་ལྡན་གྱིས་འགྲེལ་བརྗོད་བྱས་ཡོད་སྐོར་བཀོད་འདུག། སྔར་ལོ་རི་བོ་ཇོ་མོ་གླང་མའི་རི་འཛེག་མཁན་དང་ཕྱི་ནང་གི་ཡུལ་སྐོར་སྤྲོ་འཆམ་པ་ཕལ་ཆེར་འབུམ་ལྔ་ར་ཕྱེད་ཀ་ལྷག་ཙམ་བྱུང་ཡོད་པའི་ནང་ནས། མང་ཆེ་བ་སིང་ག་པོར་དང་འཇར་མ་ནི་ནས་ཡིན་འདུག། གསན་མཁན་རྣམ་པ། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། བོད་ཀྱི་ལོ་སར་སླེབས་ལ་ཉེ་བའི་སྐབས་དང་བསྟུན་ནས། བོད་རང་སྐྱོང་ལྗོངས་ཟེར་བའི་དམར་ཤོག་དྲུང་ཆེ་ཝང་ཅུན་ཀྲེང་ལྷོ་ཁ་གྲོང་ཁྱེར་ལྷུན་རྩེ་རྫོང་དུ་སོང་ནས། བོད་པའི་ཁྱིམ་ཚང་དུ་འཚམས་འདྲི་བྱས་པ་དེ་དང་། དེའི་དམིགས་ཡུལ་སོགས་ཀྱི་ཐད། བོད་རྒྱལ་གྱིས་གནས་ཚུལ་ཕྱོགས་བསྡུས་བྱས་པ་ཞིག་ལ་གསན་རོགས་གནང་། ལོ་རེ་བཞིན་ལོ་སར་ཚེས་ལ་ཉེ་བའི་སྐབས་དང་བསྟུན་ནས། བོད་ཀྱི་ས་ཁུལ་གང་ས་ལ་ས་གནས་ཀྱི་དམར་ཤོག་ཚོགས་པ་གི་འབྲེལ་ཡོད་དབང་འཛིན་པ་དེ་འདྲ་གིས་གཞི་རིམ་མི་མང་ཚོགས་ཀྱི་འདུས་སྡོད་ཀྱི་ས་ཁུལ་གང་ས་ལ་བསྐྱོད་ལས་བསྡད་བཏང་ངས། ཧུར་ཐག་ཅན་ཟེར་བའི་ཏང་ཡོན་རྒན་གྲས་ཀྱིས་མཚོན་པའི་ཉམ་ཐག་གི་ཁྱིམ་ཚང་དེ་འདྲ་ལ་ལོ་སར་གྱི་འཚམས་འདྲི་གི་ཞོར་ལ་ལག་རྟགས་དེ་འདྲ་སྤྲད་ལས། དུས་དང་རྣམ་པ་ཀུན་ཏུ་ཏང་གི་གཟིགས་རྟོག་དང་ཏང་གི་བཀའ་དྲིན་ཡིད་ལ་དྲན་དགོས་པར་མ་ཟད། ཏང་ལས་ལྷག་པའི་བཀའ་དྲིན་ཅན་ཟིག་གནམ་འོག་འདི་ན་མེད་ལུགས་བཤད་ནས། ཏང་དང་རྒྱལ་ཁབ་ཀྱི་དབུ་ཁྲིད་ཀྱི་འོག་ལ་ཤར་བསྐྱོད་བྱ་རྒྱུར་བློ་ཐག་རྦད་ཆོད་དགོས་ཚུལ་སོགས། དུས་རྒྱུན་གྱི་དམར་ཤོག་ཚོགས་པ་གི་དྲིལ་བསྒྲགས་འདིའི་རིགས་བོད་ཀྱི་ལོ་སར་གྱི་སྐབས་སུ་བོད་ནང་སྤེལ་གྱི་ཡོད་པ་ལྟར། ད་ལན་བོད་ཀྱི་ལོ་སར་ཚེས་ལ་ཉེ་བའི་སྔ་ནུབ་ཏུ། བོད་རང་སྐྱོང་ལྗོངས་ཟེར་བའི་དམར་ཤོག་དྲུང་ཆེ་ཝང་ཅུན་ཀྲེང་ལྷོ་ཁ་གྲོང་ཁྱེར་ལྷུན་རྩེ་རྫོང་དུ་སོང་ནས། བོད་རིགས་བུད་མེད་སྒྲོལ་དཀར་དང་གཡང་འཛོམས་ཞེས་འབོད་པའི་ཁྱིམ་ཚང་ཟིག་ག་འཚམས་འདྲི་བྱས་ཤིང་། སྐབས་དེ་དུས་ཝང་ཅུན་ཀྲེང་གིས་སྤྱི་ཁྱབ་ཧྲུའུ་ཅི་ཞི་ཅིན་ཕིང་གིས་མཐའ་མཚམས་ས་ཁུལ་གྱི་འཕེལ་རྒྱས་ལ་ཚད་མཐོན་པོ་གི་མཐོང་ཆེན་དང་། མཐའ་མཚམས་ཀྱི་མི་རིགས་ཁག་གི་མི་དམངས་ལ་ཐུགས་ཁུར་ཟབ་མོ་གནང་གི་ཡོད་ན། ཁྱོད་ཚོས་ཞི་ཅིན་ཕིང་གི་མངགས་བཅོལ་ཟབ་མོ་བློ་ལ་བརྟན་པོར་ངེས་ནས། རྒྱལ་གཅེས་མཐའ་སྲུང་གི་སྙིང་སྟོབས་དར་སྤེལ་ཧུར་ཐག་དང་། མི་རིགས་ཁག་གི་མང་ཚོགས་ཀྱིས་ཏང་གི་བཀའ་ལ་ཉན་པ། ཏང་གི་བཀའ་དྲིན་ཚོར་བ། ཏང་གི་རྗེས་སུ་འབྲང་བ་བཅས་བྱེད་པར་ཁྲིད་སྟོན་བྱེད་དགོས་ལུགས་དང་། བླ་ན་མེད་པའི་རྒྱལ་ཁབ་ཀྱི་ས་ཆ་སྲུང་མཁན་དང་། བདེ་སྐྱིད་ལྡན་པའི་ཁྱིམ་གཞིས་སྐྲུན་མཁན་ཧུར་ཐག་བཅས་བྱས་ནས། མཐའ་མཚམས་ས་ཁུལ་དེ་བས་སྲ་བརྟན་དང་དར་རྒྱས་ཡོང་བར་འབད་བརྩོན་བྱ་རྒྱུའི་རེ་བ་ཡོད་ཅེས་བཤད། འདིའི་ཐད་གནད་དོན་དབྱེ་ཞིབ་པ་གིས་གསུངས་ན། རྒྱ་ནག་གིས་རྩོད་གཞི་ཡོད་པའི་ལ་དྭགས་བྱང་ཤར་རྒྱུད་ཀྱི་བོད་དང་ས་འབྲེལ་གྱི་མཐའ་མཚམས་ས་ཁུལ་ཁག་ཏུ་གཞིས་གྲོང་གསར་རྒྱག་གིས་མཐའ་མཚམས་སྲུང་རྒྱུར་དམིགས་ཡུལ་བཟུང་ནས། ཧིན་བོད་མཐའ་མཚམས་རྒྱུད་དུ་གཞུང་ལམ་གསར་རྒྱག་དང་སྡོད་ཁང་འཛུགས་སྐྲུན་སོགས་ འཐབ་ཇུས་རང་བཞིན་གྱི་ལས་གཞི་འདྲ་མིན་སྣ་ཚོགས་ཟིག་འགྲོ་བཞིན་པ་དེའི་མཐར་ཐུག་གི་དམིགས་ཡུལ་ཟིག་ནི། གལ་ཏེ་ཉིན་ཞིག་རྒྱ་གར་དང་གདོང་ཐུག་བྱུང་ཚེ། གཞིས་གྲོང་དེ་དག་གིས་མདུན་མཆོང་གི་ནུས་པ་ཐོན་རྒྱུ་མ་ཟད། འདི་ཚོ་གི་གྲས་ནི་རྒྱལ་ཁབ་ཀྱི་ས་ཆ་སྲུང་མཁན་ཡག་ཤོས་ཤིག་ལ་བསམ་བཞིན་པ་དེ། ད་ལན་ཝང་ཅུན་ཀྲང་ལྷོ་ཁ་གྲོང་ཁྱེར་ལྷུན་རྩེ་རྫོང་དུ་སོང་བ་འདིའི་ཐོག་ནས་ཤེས་ཐུབ་པ་ཞིག་ལ་ངོས་འཛིན་གནང་གི་ཡོད། གཞན་ཡང་། ཝང་ཅུན་ཀྲང་ལྷོ་ཁ་གྲོང་ཁྱེར་སྣེ་གདོང་གི་ས་གནས་ཀྱི་ཉེན་རྟོག་ལས་ཁུངས་སུ་སོང་ནས། རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པ་དང་སྲིད་གཞུང་གི་ཚབ་བྱས་པ་དང་། ཉེན་རྟོག་པ་གི་དཀའ་སྤྱད་འབད་རྩོལ་དང་སྒེར་སེམས་མེད་པར་ལེགས་སྐྱེས་ཕུལ་ཡོད་ལུགས་བཤད་ནས་བསྔགས་བརྗོད་གནང་བ་སོགས། མདོར་ན། རྒྱ་ནག་གི་དཔོན་རིགས་འདི་དང་འདི་ལྟ་བུའི་མཐའ་མཚམས་བརྟན་ལྷིང་དང་ས་ཆ་སྲུང་རྒྱུར་དམིགས་ནས་ལོ་སར་གྱི་འཚམས་འདྲིར་སོང་བ་དེའི་དོན་གྱིས། རྒྱ་ནག་གིས་མཐའ་མཚམས་ཀྱི་ཕྱོགས་སུ་གནས་པའི་བོད་པ་རྣམས་ལ་མཐའ་མཚམས་སྲུང་བྱ་གི་ལས་དོན་ལ་ཤུགས་བརྒྱབ་ནས། ཏང་གི་རྗེས་སུ་འབྲང་མཁན་ཉག་གཅིག་ཏུ་གསོ་སྐྱོང་བྱ་རྒྱུ་དེ་ཡིན་པ་གནད་དོན་དབྱེ་ཞིབ་པ་གིས་ངོས་འཛིན་གནང་གི་ཡོད། གང་ལྟར། རྒྱ་ནག་གི་མཐོ་རིམ་དཔོན་རིགས་དེ་འདྲ་གིས་བོད་ཁུལ་གྱི་གཞི་རིམ་མང་ཚོགས་ལ་ཕྱིའི་རྣམ་འགྱུར་གྱི་ཐོག་ནས་འཚམས་འདྲི་བྱེད་ཀྱི་ཡོད་རུང་། བོད་ཀྱི་ལོ་སར་དང་བསྟུན་ནས། རྒྱ་ནག་གཞུང་གིས་བོད་ཀྱི་རྒྱལ་ས་ལྷ་ས་གི་ཕྱོགས་སུ་དམ་དྲག་ཞིབ་བཤེར་བྱེད་འགོ་བཙུགས་ནས། བོད་མི་ཚོ་གི་འགྲོ་འདུག་སྤྱོད་གསུམ་ལ་སུན་གཙེར་བཟོ་བཞིན་པ་མ་ཟད། བདེ་འཇགས་ཞིབ་བཤེར་གྱི་མིང་ཐོག་ནས་བོད་མི་འདུས་སྡོད་ཁུལ་དུ་དུས་ངེས་མེད་དུ་འཛུལ་ནས། སྡོད་ཁང་དང་མཆོད་ཁང་སོགས་ལ་ཞིབ་བཤེར་བྱེད་བཞིན་ཡོད་པ། བོད་ཀྱི་རྒྱལ་ས་ལྷ་སར་གནས་སྡོད་འབྲེལ་ཡོད་བོད་མི་ཟིག་གིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད། གསན་མཁན་རྣམ་པ། ང་རྡོ་རྗེ་མཚོ་ཡིན། མུ་མཐུད་ནས་གསར་འགྱུར་བཤད་རྒྱུ། ཕྱི་ཟླ་2པའི་ཚེས་28ཉིན་ཐའེ་ཝན་གྱི་སྲིད་འཛིན་ལའེ་ཆིན་ཏེ་གིས་རྒྱ་ནག་ནི་ཐའེ་ཝན་གྱི་བདག་དབང་དང་དམངས་གཙོ་ལ་ཉེན་ཁ་ཆེ་ཤོས་བཟོ་མཁན་ཡིན་པ་དང་། གསང་བའི་ལས་བྱེད་བརྒྱུད་ནས་ཐའེ་ཝན་གྱི་སྤྱི་ཚོགས་ཁ་བྲལ་དུ་གཏོང་ཐབས་བྱེད་ཀྱི་ཡོད་ཅེས་གསུངས་འདུག་ཐའེ་པེ་གྲོང་ཁྱེར་དུ་2པའི་ཚེས་28ཀྱི་དུས་དྲན་ཏེ། སྔོན་མ་1947ལོར་གོ་མིན་ཏང་སྲིད་གཞུང་གིས་རྒྱ་ནག་དམར་ཤོག་གཞུང་ལ་ངོ་རྒོལ་གྱེན་ལངས་བྱས་པར་རྗེས་དྲན་གྱི་མཛད་སྒོ་འཚོགས་པའི་སྟེང་དུ། ཐའེ་ཝན་གྱི་སྲིད་འཛིན་ལའེ་ཆིན་ཏེ་ཡིས་རྒྱ་ནག་གིས་ཐའེ་ཝན་རྒྱ་ནག་གི་དབང་འོག་ཏུ་བསྡུ་ཐབས་ཀྱི་ཧམ་སེམས་ནམ་ཡང་བློས་གཏོང་གི་མེད་པས། ཐའེ་ཝན་གྱི་བདག་དབང་དང་དམངས་གཙོ་ལ་ཉེན་ཁ་ཆེ་ཤོས་བཟོ་གི་ཡོད་ཅེས་གསུངས་འདུག་ཐའེ་ཝན་གྱི་སྲིད་འཛིན་གྱིས་རྒྱ་ནག་གིས་ཐའེ་ཝན་ནང་དུ་ཁྲིམས་འགལ་ནག་ཚོགས་ཀྱི་ཁོངས་མི་ཚུད་པའི་གསང་ཉུལ་བ་དང་། བརྙན་འཕྲིན་དཔྱད་བརྗོད་མཁན། དམར་ཤོག་ཚོགས་པའི་ཚོགས་མི། དེ་བཞིན་དམག་ཁོངས་ནས་དགོངས་པ་ཞུས་ཡོད་མཁན་དང་། ལས་ཐོག་དམག་དཔོན་སོགས་བཏང་ནས་ལས་འགུལ་སྤེལ་མཁན་དེ་ཚོས་སྤྱི་ཚོགས་ནང་ཁ་བྲལ་དབྱེན་དཀྲུག་གཏོང་ཐབས་བྱེད་པ་དང་། ཐའེ་ཝན་ལ་གཏོར་བརླག་གཏོང་བར་འབད་བརྩོན་བྱེད་ཀྱི་ཡོད་ཅེས་དང་། ཡང་ཁོང་གིས་ཐའེ་ཝན་གྱི་དམངས་གཙོའི་རྨང་གཞི་སྔར་ལས་ལྷག་པའི་སྒོ་ནས་སྲུང་སྐྱོབ་དང་སྲ་བརྟན་དུ་གཏོང་ཆེད། དབང་ཆ་སྒེར་གཅོད་ཀྱི་རང་བཞིན་ངོས་འཛིན་བྱེད་དགོས་པའི་འབོད་སྐུལ་གནང་འདུག་རྒྱ་ནག་གི་རྒྱལ་སྲུང་ལས་ཁང་གི་མགྲིན་ཚབ་པས་ཐའེ་ཝན་སྔ་ཕྱི་ཙམ་མ་གཏོགས་རྒྱ་ནག་གི་དབང་འོག་ཏུ་ལེན་རྒྱུ་ཡིན་པའི་གཏམ་བཤད་ལ། ཐའེ་ཝན་རྒྱལ་སྲུང་ལས་ཁང་གིས་ལན་འདེབས་ཀྱིས། དམག་ཆེན་གཉིས་པའི་ལོ་རྒྱུས་ལས་བཙན་འཛུལ་དང་རྒྱ་སྐྱེད་གཏོང་རྒྱུ་དེ་ངེས་པར་དུ་ཕམ་ཁའི་འོག་ནས་མཇུག་སྒྲིལ་རྒྱུ་ཡིན་པ་གསལ་བོར་བསྟན་ཡོད་ཅེས་ཁ་སང་གཟའ་པ་སངས་ཉིན་བརྗོད་འདུག་ཧོང་ཀོང་གི་ཁྲིམས་ཁང་གིས་སྔོན་མ་དམངས་གཙོའི་ལས་འགུལ་ལ་རྒྱབ་ལིན་ཀྲོ་ཐིན་ལ་ཟླ་བ་37རིང་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་དང་། གཞན་མི་གྲངས་དྲུག་ལ་མེ་གསོད་འཕྲུལ་ཆས་དང་ཆུའི་དམ་བུ་བེད་སྤྱོད་བྱས་ཏེ་རྒོལ་ལན་སློག་པའི་ཉེས་མིང་འོག་བཙོན་འཇུག་ཁྲིམས་ཐག་བཅད་ཡོད་འདུག་འདི་ག་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་ཀོང་ཏུང་སྐད་གདངས་ཀྱི་སྡེ་ཚན་གྱིས་གནས་ཚུལ་འཚོལ་སྒྲུབ་བྱས་པར། ཧོང་ཀོང་གི་ཁྲིམས་ཁང་གིས་དམངས་གཙོར་རྒྱབ་སྐྱོར་བྱེད་མཁན་གྱི་ཧོང་ཀོང་གྲོས་ཚོགས་འཐུས་མི་ཟུར་པ་ལིན་ཀྲོ་ཐིན་གྱིས་ཕྱི་ལོ་2019ལོར་དམངས་གཙོའི་ལས་འགུལ་དུས་སྐབས་སུ་ཟིང་འཁྲུག་ཐད་གཏོང་བྱས་པའི་རྐྱེན་གྱིས་ཁོང་ལ་ལོ་3དང་ཟླ་བ་1གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་འདུག་ལ། ལིན་ཀྲོ་ཐིན་གྱི་ངོ་དེབ་ཐོག་ལོ་དེའི་ཟླ་བ་7པའི་ཚེས་21ཉིན་རྒྱ་ནག་གཞུང་ལ་རྒྱབ་སྐྱོར་བྱེད་མཁན་གྱི་གོས་དཀར་གོན་པའི་ཇག་རྐུན་ཚོས་ཡོན་ལང་ས་འོག་མེ་འཁོར་ནང་འགྲུལ་སྐྱོད་པ་ཚོར་འཇབ་རྒོལ་བྱེད་བཞིན་པའི་བརྙན་ཐུང་ཞིག་འདོན་སྤེལ་བྱས་ཡོད་འདུག་བརྙན་ཐུང་དེའི་ནང་དུ་འགྲུལ་པ་དང་མཐའ་འཁོར་གྱི་མི་རྣམས་སྐྲག་སྣང་སྐྱེས་ནས་ཉེན་རྟོག་པར་རོགས་རམ་དགོས་པའི་འབོད་སྐུལ་བྱས་ཡོད་པ་དང་། ཉེན་རྟོག་པ་དེར་སླེབས་རྒྱུར་སྐར་མ་40ལྷག་ཙམ་འགོར་ཡོད་འདུག་ལ། སྐབས་དེར་ལོ་47ཡིན་པའི་ལིན་ཀྲོ་ཐིན་གྱི་ཐོག་འཇབ་རྒོལ་བྱས་ཏེ་མགོ་དང་ལག་པར་རྨས་སྐྱོན་ཕོག་ནས་སྨན་ཁང་དུ་བསྐྱལ་ཏེ་རྨ་ཁར་ཁབ་སྐུད་18ཙམ་བཙེམ་དགོས་བྱུང་ཡོད་འདུག་ཁོང་2020ལོའི་ཕྱི་ཟླ་8པའི་ཚེས་26ཉིན་ཧོང་ཀོང་ནང་གཞུང་དང་ལྟ་ཚུལ་མི་མཐུན་པའི་མང་ཚོགས་ཐོག་མུ་མཐུད་དྲག་གནོན་བྱེད་བཞིན་པའི་སྐབས་སུ་ འཁྲུག་རྩོད་ཟེར་བ་སློང་མཁན་གྱི་ཉེས་མིང་འོག་འཛིན་བཟུང་བྱས་པ་དང་། དེའི་རྐྱེན་གྱིས་མང་ཚོགས་ཀྱིས་ངོ་རྒོལ་ཤུགས་ཆེར་བྱས་ཡོད་འདུག། ལིན་ལ་2020ལོའི་དབྱར་དུས་ཀྱི་དམངས་གཙོའི་འོས་བསྡུ་སྒྲིག་འཛུགས་བྱས་པའི་ནག་ཉེས་འོག་ཁྲིམས་གཏུག་བྱས་པའི་དམངས་གཙོར་རྒྱབ་སྐྱོར་བྱེད་མཁན་གྱི་ལས་འགུལ་བ་47གྱི་གྲས་ཡིན་པ་དང་། ད་ལྟ་ཁོང་ལ་རྒྱལ་ཁབ་ཀྱི་དབང་ཆ་གཏོར་བརླག་བཏང་བའི་ཉེས་མིང་འོག་ལོ་7ལ་ཉེ་བའི་བཙོན་འཇུག་ཁྲིམས་ཐག་བཅད་ཡོད་འདུག། གྲོས་ཚོགས་འཐུས་མི་ཟུར་པ་ལིན་ལ་ཕྱི་ཟླ་2པའི་ཚེས་27ཉིན་ཁྲིམས་ཐག་བཅད་པ་དེ་དང་ལྷན་དུ། མི་གཞན་དྲུག་ལའང་ནག་ཉེས་གཅིག་མཚུངས་ཐོག་ཁྲིམས་ཐག་བཅད་ཡོད་ཀྱང་། ཁོ་ཚོ་ནི་ཟིང་འཁྲུག་གི་དོན་རྐྱེན་དེའི་ཁྲོད་མེད་པ་རེད་འདུག། གསན་མཁན་རྣམ་པ། ད་དེ་རིང་གི་རང་དབང་གི་གླེང་སྟེགས་ཞེས་པའི་ལེ་ཚན་ནང་དུ། ཉེ་ཆར་ཉི་ཧོང་ནང་བོད་ཀྱི་རྡུང་ལེན་པ་གྲགས་ཅན་བདུད་བྷེ་ལགས་སྐུ་གྲོངས་ནས་ལོ་ངོ་9འཁོར་བའི་དུས་དྲན་དང་བསྟུན་ནས། བོད་ཀྱི་གླུ་གཞས་སྒྱུ་རྩལ་སྐོར་ལ་ཉམས་ཞིབ་གནང་མཁན་ཉི་ཧོང་བ་དང་བོད་མི་ཁག་ཅིག་གིས། བདུད་བྷེ་ལགས་ཀྱི་མི་ཚེ་དང་ཁོང་གི་སྒྱུ་རྩལ་རིན་ཐང་གླེང་བ་ཞེས་པའི་བགྲོ་གླེང་ཞིག་ཚོགས་ཡོད་པའི་ཐད། འབྲེལ་ཡོད་མི་སྣ་དང་ལྷན་དུ་ལྕགས་མོ་མཚོས་གླེང་མོལ་བྱས་པ་ཞིག་ལ་གསན་རོགས་གནང་། གསན་མཁན་རྣམ་པ་བདེ་མོ་ཡིན་ན། ང་རང་དབང་གི་གླེང་སྟེགས་ཀྱི་ལེ་ཚན་གཙོ་སྐྱོང་པ་ལྕགས་མོ་མཚོ་ཡིན། ཉེ་ཆར་གྱི་ཕྱི་ཟླ་2པའི་ཚེས་23ཉིན་ཉི་ཧོང་གི་རྒྱལ་ས་ཐོ་ཁེའོ་ནང་བོད་ཀྱི་རིག་གཞུང་དང་ནང་སྒོས་བོད་ཀྱི་གླུ་གཞས་སྐོར་ལ་ཉམས་ཞིབ་གནང་མཁན་ཉི་ཧོང་བ་དང་བོད་མི་བཅས་མི་གྲངས་30ལྷག་འཛོམས་ནས། བོད་ཀྱི་རྡུང་ལེན་པ་གྲགས་ཅན་བདུད་བྷེ་ལགས་ཕྱི་ལོ་2016ལོའི་ཕྱི་ཟླ་2པའི་ཚེས་27ཉིན་སྐུ་གྲོངས་ནས་ད་ལོ་ལོ་9ཕྱིན་པའི་དུས་དྲན་དང་བསྟུན་ཏེ། བདུད་བྷེ་ལགས་ཀྱི་མི་ཚེའི་ལོ་རྒྱུས་དང་སྒྱུ་རྩལ་རིན་ཐང་གླེང་བ་ཞེས་པའི་བགྲོ་གླེང་ཞིག་འཚོགས་ཡོད་པ་རེད། དེ་ཡང་ཚོགས་འདུ་དེར་མཉམ་ཞུགས་གནང་མཁན་གངས་ལྗོངས་ཁུ་བྱུག་སྔོན་མོ་ཞེས་པའི་བོད་ཀྱི་རྡུང་ལེན་པ་བདུད་བྷེའི་མི་ཚེ་གླེང་བ་ཞེས་པའི་དཔེ་དེབ་ཀྱི་རྩོམ་པ་པོ་རྔ་རྒོད་ཡོན་ཏན་ལགས་ནས་གོང་ཞུས་ཚོགས་འདུ་དེ་འདྲ་ཞིག་གོ་སྒྲིག་གནང་དགོས་པའི་རྒྱུ་མཚན་དང་ཚོགས་ཞུགས་མི་སྣ་སོགས་ཀྱི་ཐད་ངོ་སྤྲོད་གནང་རྒྱུར། ད་ཐེངས་འདི་བདུད་བྷེ་གི་རོལ་དབྱངས་དུས་སྟོན་ཟེར་ན། ད་ཐེངས་གི་བདུད་བྷེ་གི་མི་ཚེ་གི་གླེང་བ་འདི་ཉི་ཧོང་ནས་བརྗོད་རྒྱུ་དེ་གི། ད་འདིའི་གོ་སྒྲིག་གནང་དོན་ཡིན་ཚུལ་གི་ཉི་ཧོང་གི་བུ་མོ་ཟིག་ཧེ་རོ་མི་རྡོ་རྗེ་ཟེར། དེ་གི་རྒྱབ་ལྗོངས་ན་ཉི་ཧོང་གི་ཚགས་པར་གི་ལས་ཀ་ཅིག་ལས་གི་འདུག་ནི་ཟིག་ཡོ་ཁོ་ཟེར་རྒྱུ་བཟོ་ནི་གི། དེ་གཉིས་ཀྱིས་ད་ང་རམ་འདེགས་བྱས་ནི་ད་ཐེངས་གི་འདི་ད་གོ་སྒྲིག་འགྲོ་དེ་མིན་ཙམ་གནང་ནི་རེད། དེ་གི་ད་འདི་ད་ཐེངས་གི་འདི་ནང་མཉམ་ཞུགས་གནང་མཁན་གི་ནང་བོད་ཆོལ་ཁ་གསུམ་ཚང་མ་འཛོམས། དེ་གི་གཞིས་བྱེས་གཉིས་ཀ་འཛོམས་པ་ལྟ་བུ་དེ་མོ་ཟིག་ཡོད་གི། དེ་གི་ད་འདི་བོད་ནང་ནས་མཚོན་རྒྱུ་ན། འབྲུག་བྱམས་རྒྱལ་ལྟ་བུ་ཡིན་ན་ཁོ་རོལ་དབྱངས་གི་སློབ་དཔོན་ཆེན་མོ། ད་ལྟ་རོལ་དབྱངས་གི་འབུམ་རམས་པ་འདོན་བཞིན་པ་གི་དེ་མོ་གི་ཡ་ར་སྐད་གྲགས་ཆེན་པོ་ར་རྡུང་ལེན་གི་ཐོག་ཆེད་ལས་མཁས་པ་ཟིག་དེ་མཉམ་ཞུགས་གནང་ནི་འདི་བྱས་ཡོད་རེད། དེའི་འཕྲོ་ནས་ད་འདི་ཉི་ཧོང་གི་ཡང་བུ་མོ་མྱིང་བ་གཡུ་སྒྲོན་ཟེར་རྒྱུ། ད་ལྟ་ཨ་མདོའི་ཁ་སྐད་དང་བོད་སྐད་ཀྱི་ཐོག་གི་དག་ཡིག་གསར་སྒྲིག་གི་ནང་ལས་ཀ་ཕྱག་ལས་གནང་ནི་དགེ་རྒན་ཆེན་མོ་བ་གཡུ་སྒྲོན་ལྟ་བུ་དེ་ཡང་མཉམ་ཞུགས་འདི་ནང་བསྟན་ཡོང་བ་རེད། དེ་གཅིག་རེད། དེ་གི་ད་འདི་སྨན་བླ་གི་བུ་མོ་གངས་ལྷ་ཕུར་སྒྲོལ་མ་ཡང་ད་ཐེངས་འདིའི་ཐོག་མཉམ་ཞུགས་གནང་བ་གི། འོ་དེ་མོ་ཟིག་གི་རྣམ་པ་ཚོ་མི་ཚང་མ་མྱི་ཡ་ར་མ་ར་བསྡོམས་བཏང་ན། དེ་གི་ཡང་འཇར་པན་གི་གཞན་དག་ཞིབ་འཇུག་པ་རེད། དེ་གི་ཡོད་གི། དེ་ཚོ་བསྡོམས་བཏང་ན་མྱི་38ཡས་མ་ཟིག་ཡོད། ད་ད་མྱི་ཧ་ལས་མང་བ་མེད་གི་ར། ཅིག་མྱི་ཡོད་ནི་ཆི་གི་ཙི་གེ་ཟིག་རིན་ཐང་ཙི་གེ་ཟིག་ཡོད་ས་ར། ཞིག་གི་བདུད་བྷེ་ཡ་མཚན་གི་ལོ་རྒྱུས་ཤེས་ནི་ཟིག་རེད། དེ་གི་ད་ང་ད་ཐེངས་འདི་ན་ཅིག་ཡོང་ནོ་ཅིག་འདི་ཟིག་བཤད་རྒྱུ། སྤྱིར་བཏང་གི་སྔ་ན་ངི་འཇར་པན་ན་ཅིག་ཉི་ཧོང་འབྱོར་ནི་ཁྱབ་བསྒྲགས་ཟིག་བསམ་དེ་བར། ཉི་ཧོང་གི་ཚགས་པར་ཚོའི་ནང་བདུད་བྷེ་གི་སྐོར་སྔོན་ནས་སྤྲོ་སྣང་ཡོད་ནོ་ངི་ཤེས། དེ་གི་བདུད་བྷེ་གི་སྐོར་ད་ཅིག་ཕལ་ཆེར་སྔ་གཞུག་གསུམ་འདྲ་ཟིག་ག་ཕལ་ཆེར་ཅིག་དུས་དེབ་དང་དེ་མོ་གི་སྒང་སྔོན་མ་ར་བདུད་བྷེ་གི་སྐོར་སྔོན་ན་ད་སྐོར་འདྲ་དེ་མོ་ཚར་བསྡད་ནི་གི། འོ་དེ་མོ་ཟིག་རེད། དེ་གི་ད་ཐེངས་གི་འདི་བཤད་དུས་གཙོ་བོ་སྤྱིར་ན་ངི་བདུད་བྷེ་གི་སྐོར་བཤད་དུས་ཆབ་དཔལ་རིག་གསུམ་ དང་འབྲེལ་བ་གི་བསྡུ་བའི་སྐོར་བཤད་གི་རེད། ད་དེ་རུ་མདོར་བསྡུས་ན་ད་ཆོས་སྲིད་གཉིས་ཀ་རེད། ད་ཐེངས་གི་འདིའི་ཚོགས་འདུའི་ཐོག་ངི་བསྡུ་བའི་དང་འབྲེལ་བ་སྒང་ནས་སྒྱུ་རྩལ་དང་རིག་གནས་དང་འབྲེལ་བ་བྱས་ནས་གཙོ་བོ་དུ་བཤད་དོན་ནི་ད་བོད་ཕྱི་ནང་གཉིས་ཀ་འཛོམས་འདུ་ནོ་དེ་རེད། ཡིན་ན་ཡང་ད་དེའི་ཚོགས་འདུ་གི་གཏམ་བཤད་ཚར་ནས་དེའི་གཟར་དང་ཟུར་ནས་གཞན་དག་གི་དྲི་བ་དྲིས་ལན་དང་དེ་ཅིའི་རྗེས་ན་ཡང་ཉི་ཧོང་ར་དེ་མི་ཚགས་པར་གི་དེ་ཚོའི་དྲི་བ་ལན་རྒྱབ་དུས་དེ་དུས་ངི་གཙོ་བོ་ཡང་བསྡུ་བའི་ཆབ་སྲིད་དང་འབྲེལ་བའི་སྒོ་ནས་སྐད་ཆ་བཤད་ནི་གི། འོ་དེ་མི་ཟེར་རེད། ད་ཐེངས་གི་འདི་ཚོགས་འདུ་གི་ངོ་བོ་རྣམ་པ་འདྲ་བོ་དེ་མི་ཟེར་རེད། ཙི་གེ་ཟི་རིན་ཐང་ར་འཇོག་གོ། དེའི་སྐོར་ར་བསྡུ་བའི་གི་དཔེ་ཆ་ར་ཆ་ཙིག་ངི་འདྲ་རུ་ཉི་ཧོང་ནས་ཚང་མ་རྫོགས་སོང་ད་ར། ཁར་ཙང་རུ་ངི་འཛོགས་འོང་ཚོ་ཚང་མ་དཔེ་ཆ་རྫོགས་སོང་ད། འོ་དེའི་ཚོགས་འདུའི་ངོ་བོ་དེ་མི་ཟིན་ད། དེ་བཞིན་རྔ་སྒོར་ཡོན་ཏན་ལགས་ནི་རྡུང་ལེན་ལེན་མཁན་ཞིག་དང་ལྷག་པར་དུ་བོད་ཀྱི་གླུ་གཞས་ཐད་ཉམས་ཞིབ་གནང་མཁན་ཞིག་ཡིན་པའི་ཆ་ནས། ཁོང་གིས་གངས་ལྗོངས་ཁུ་བྱུག་སྔོན་མོ་ཞེས་པའི་བདུད་བྷེའི་མི་ཚེའི་ལོ་རྒྱུས་ཐད་ཤོག་གྲངས་200་ལྷག་ཡོད་པའི་དཔེ་དེབ་ཅིག་བརྩམས་པའི་ནང་བདུད་བྷེའི་མི་ཚེ་དང་ཁོང་གི་གླུ་གཞས་ཀྱི་ཁྱད་ཆོས་དབྱངས་རྟ་སོགས་ཀྱི་ཐད་ཞིབ་ཚགས་བླངས་ཡོད་པ་རེད། ད་ཐེངས་ཀྱང་ཁོང་གིས་དེའི་སྐོར་ཉི་ཧོང་གི་ཆེད་མཁས་པ་དང་མཉམ་དུ་གླེང་མོལ་གནང་ཡོད་པ་རེད། འོ་དེ་གི་ད་ངས་ནི་ནམ་རྒྱུན་བཤད་གོ་ནོ་ཁིར་གི་དེའི་སྐོར་ཁ་རྩང་བཤད་རྒྱུ་དེ་ཙི་གེ་རེད། ངི་མཚམས་མཚམས་མ་ས་ཆ་ལ་ལ་ཡང་ལྟ་གི་ལྟ་གི་འགྲོ་ཙི་གེ་བཤད་གོ་ནི་རེད། ཡིན་ནའང་བརྗོད་བྱ་གི་ཐོག་ནས་འགལ་བ་ཁྱོན་ནས་མིན། འདི་ནི་གཙོ་བོ་ནང་མི་ར་དགེ་རྒན་ཆ་གི་སྐོར། དེའི་ནང་ནས་དགེ་རྒན་ཆ་གི་ནང་ལ་ད་ཐེངས་ཨ་ལགས་གླིང་རྒྱལ་ཚང་གི་སྐོར་ཙི་གེ་ཟིག་བཤད་དོ། སྤྱིར་བཏང་ད་ཐེངས་གི་དུས་ཚོད་བཤད་རིན་འགྲོ་ཟིག་གི་ཕལ་ཆེར་དུས་ཚོད་གཅིག་ར་ཕྱེད་ཀ་ལྟ་བུ་ཟིག་ག་དུ་བཤད་ཡོད་རེད། ཡིན་ན་བདུད་བྷེ་གི་ནང་མི་དེ་ཚོ་རང་ད་ཅིག་སྐོར་ཡིན་ནི་ཅང་བཤད་མེད། མྱིང་རེ་བཏོན་རྒྱུ་ག་ཙམ་གྱི་མ་གཏོགས། འོ་དེ་མི་ཟིག་རེད། འོ་དེ་མི་ཟིག་རེད། དེ་གི་ད་ཁོའི་གི་གདོང་གཞས་ཆི་མོ་ཟིག་བླངས་ནི་གི་དེ་མོ་སྐོར་བཤད་ནི་རེད། དེ་གི་བོད་ཕྱི་ནང་གཉིས་ཀ་བོ་བདུད་བྷེ་འདི་དགའ་དགོས་པའི་རྒྱུ་མཚན་ད་ཆི་མོ་ཟིག་གི་ཐོག་ནས་དགའ་གི། འོ་དེ་མོ་གི་སྐོར་གི་ཐོག་ནས་ཡང་གཅིག་བཤད་ནི་རེད། དེ་གི་བདུད་བྷེ་གི་ད་ཤུལ་བཞག་རིག་གནས་འདི་རྒྱུན་སྐྱོང་དགོས་ནོ་ར། དེ་མ་འོངས་པ་ན་ལོ་རྒྱུས་ཀྱི་ཐོག་ཆི་མོ་ཟིག་གི་ཉར་ཚགས་དགོས་ནོ་གི། འོ་དེ་མོ་ཟིག་གི་དོན་ཚན་གི་ཐོག་ངས་བཤད་ནི་རིམ་གྱིས་སྐད་ཆ་འགྲོ་དེ་མོ་ཟིག་ཐ་ན་ངས་བཤད་ཆོག་ནི་རེད། དེ་གི་དེའི་བར་མདོ་རང་ན་ཡང་དྲི་བ་དྲིས་ལན་འདྲ་འདྲ་ཡང་དེ་མོ་ཡོད་གི། དེ་གི་བདུད་བྷེ་གི་གླུ་གཞས་ཟིག་གི་ད་ངས་ཞིབ་འཇུག་གི་ནི་ཐོན་ནོ་ན་2000་ལྷག་ཟིག་གི། ད་དེའི་ནང་ང་རོ་ཡ་ར་སྒང་ང་ར་ཡ་ར་འཕར་བསྡད་གི། དེ་མོ་ཟིག་གླུ་གཞས་གྲངས་ཀ་འགྲོ་དེ་མོ་ཟིག་བླངས་གི། དེ་ཡང་གླུ་ཆ་རེ་དབྱངས་ཆ་རེ་འདི་ད་ན་ཡང་དབྱངས་ཚིག་ཁི་རེ་རེ་དབྱངས་མི་འདྲ་བ་གསུམ་ཡིན་ནི་ད་ཅིག་དེ་མོ་བླངས་བཞག་ནི་གི་ཁིར་གི་ཁྱད་ཆོས་མང་ང་ཟིག་ཁོས་དེ་ནང་བླངས་གི། དེ་གི་ཡིན་ནའང་ད་ཐེངས་འདི་ཚོགས་འདུའི་ཐོག་ནས་གླུ་གཞས་གི་གྲངས་ཀ་ར་བདུད་བྷེ་གི་དུ་ཆོ་ཕལ་ཆེར་ཉི་ཧོང་གི་དུ་ཆོ་བདུད་བྷེ་གང་ལ་གང་འཚམ་ཟིག་ཤེས་གི། དེ་གི་ཡེ་རེ་མགོ་འགྲོ་འཁོར་གི་མེད་གི། དེ་གི་ཡ་མཚན་ངོ་སྤྲོད་འགྲོ་གང་ལ་གང་འཚམ་ཟིག་བ་ད། དེ་བཞིན་རྔ་སྒོ་ཡོན་ཏན་ལགས་ནས་གསུངས་ན། བདུད་བྷེ་ལགས་སྐུ་གྲོངས་ནས་ད་ལྟ་ལོ་9་འགྲོ་གི་ཡོད་ན་ཡང་བོད་ཕྱི་ནང་གི་བོད་མི་མང་པོ་ཞིག་གིས་ད་དུང་ཁོང་གླེང་བཞིན་པ་དང་། ཁོང་གི་གླུ་གཞས་ནི་མུ་མཐུད་དུ་བོད་མི་རྣམས་དགའ་ཤོས་ཀྱི་གྲས་ཡིན་པ་དང་། བོད་ཕྱི་ནང་གཉིས་ཀྱི་བོད་མི་ཚོས་ཁོང་གི་འདས་མཆོད་ཉིན་གླུ་གཞས་གཏོང་བ་གཅིག་པོ་མ་ཡིན་པར་དགེ་སྒྲུབ་སོགས་རྣམ་པ་འདྲ་མིན་གྱི་ལམ་ནས་ཁོང་ལ་རྗེས་དྲན་བྱེད་བཞིན་ཡོད་ཟེར། ད་བདུད་བྷེ་ད་འཇིག་རྟེན་འདི་དང་ཁ་བྲལ་ནས་ད་གོང་གི་ཆོས་བཤད་གོ་ནོ་དེ་ཁ་བྲལ་ནས་ལོ་9་བཟོ་ད་ག་ར་9་བོ་ད་ན་ར་མུ་མཐུད་དུ་ད་འདི་ནས་ང་ཚོས་ད་རོལ་དབྱངས་དུས་སྟོན་ཟེར་ན་ཆོག་གོ། ད་བདུད་བྷེ་གི་སྐུ་འཇིག་རྟེན་འདི་དང་ཁ་བྲལ་བའི་ཉིན་མོ་དེ་ཡིན་མིན་ན་ནམ་ཡིན་ན་ད་ངས་ཅིག་དེ་མཛད་སྒོ་འགྲོ་བརྩི་སྲུང་ཡེད་གོ། ད་ལོ་9་འགོར་སོང་། ང་གཅིག་པོ་མ་རེད། བོད་ཕྱི་ནང་གཉིས་ཀ་ནས་བྱེད་གོ་ནི་རེད། ད་བོད་ནང་ནས་ལོ་རྟག་པར་ད་ཅིག་ཚོགས་པ་དེ་མོ་གི་ནང་ནས་དགེ་བ་སྨོན་ལམ་གི་དེ་གི་སྒྲུབ་ནི་ཡང་གཞན་དག་གི་དེང་སང་གི་ཅིག་དེ་མོ་ར་མ་ཡིན་པ་ཞིག་ཐད་ཀར་ཁུར་ཆ་གི་མྱི་སྒེར་སྒེར་གི་ཅིག་དགེ་སྒྲུབ་ཡེད་ནི་དེ་མོ་ལས་རྒྱུ་ཡོད་གི། ད་དེང་སང་ཡིན་ན་ཡང་གཞན་དག་རྣམ་པ་གི་དེ་གི་ནི་རྣམ་པ་ཡིན་ནི་འདི་ཡེད་གོ་གི། དེ་གི་ད་འདི་ཆི་མོ་ཟིག་རེད་ཟེར་ཟིག་གི་དེ་དགེ་གོ་ནི་རེད་ཟེར་ན། ད་མྱི་བོད་པ་གི་མང་བོ་ཟིག་གི་བདུད་བྷེ་འདི་གླུ་བ་གཞན་དང་མ་འདྲ་ནི་བཟུང་དུ་ཤེས་ག་གི། ཆོས་དང་ཆབ་སྲིད་གང་ལ་བཤད་ན། དེ་ནས་ལྷག་པར་ཅིག་ཆོལ་ཁ་དབྱེར་མེད་དང་། དེ་ནས་ཆོས་བརྒྱུད་གི་ཅིག་བོད་པ་གི་ཚང་མ་མཉམ་པོ་ཟིག་གི་བདུད་བྷེ་གི་དཔེ་སྟོན་ཟིག་ག་ཡ་མཚན་ཡག་པ་ཟིག་སྟོན་འཇོག་ལོ་གི། དེ་བདུད་བྷེ་གི་གླུ་གཞས་ལ་དགའ་མཁན་འདྲ་དེ་ལ་ཅིག་སྐྱོན་བརྗོད་ཡེད་ནི་ར་དེ་མོ་རྩ་བ་ཉིད་ནས་ད་མེད་ནི་གི། ད་རྒྱུ་མཚན་དེ་མོ་ཟིག་གི་ཐོག་གི་ཁོ་བོད་པ་ཅིག་གི་ཚང་མ་དགའ་ག་གི། འོ་དེ་ནས་ཁ་རྩང་ང་དེ་སྒང་བདུད་བྷེ་དེ་མོ་དགའ་ནོ་གི་རྒྱུ་མཚན་འདྲ་བོ་དེ་གི་བཤད། ད་བདུད་བྷེ་ཁུར་གི་བཤད་ནོ་ཡིན་ཟིག་གི། དེ་ཁུར་གི་དྲ་ཐོག་འཇོག་གོ་ནོ་དེ་རེད། དེ་ཡིན་ཟིག་གི་ཁོ་གླུ་གཞས་དགའ་རྒྱུ་ཡིན་ཟིག་གི། གཅིག་ནས་ཁོ་ང་རིག་སྐད་ངག་ཡོད་ནོ་དེ་གི་རེད། གཉིས་ནས་ཆི་རེད་ཟེར་ཟིག་གི། བོད་ཀྱི་ལ་རྒྱ་གི་ཐོག་ནས་འཁོར་ཀ་གི། གསུམ་ནས་བོད་ཆོལ་ཁ་གསུམ་དུ་ཅིག་མཐུན་སྒྲིལ་བཟོ་རྒྱུ་གི་ཆེད་དུ་ཁོས་དེ་ཁོ་དགའ་ནས་ཡོང་རྒྱུ་ད་ལྟ་གི་འཁོར་ནས་ཡོང་ནི་རེད་ཟེར་གི། དེ་ད་ལྟ་བདུད་བྷེ་གི་བཤད་ཅག་ནོ་ངི་དུ་མཚམས་མཚམས་མ་ཁུར་གི་བཤད་ཅག་ལོ། ད་ལུང་འདྲེན་བྱས་ན་མི་ཆོག་ཁུར་གི་བཤད་ཅག་ནི་ངས་མ་བཤད་ནི་ཅིག་གསར་བཟོ་དེ་མོ་མ་རེད། འོ་དུ་ད་ཐེངས་རོ་དེ་ངི་འཇིག་ག་དུ་བཤད་ཡོད། དེ་བཞིན་དུ་བདུད་བྷེ་ལགས་ཀྱི་གླུ་གཞས་མང་པོ་ཞིག་བོད་ཕྱི་ནང་གཉིས་ཀྱི་བོད་ཀྱི་གླུ་གཞས་གཏོང་མཁན་སྐད་གྲགས་ཅན་མང་བོ་ཞིག་གིས་བསྐྱར་ལེན་གནང་མྱོང་ཡོད་པ་དང་། ཁོང་གིས་བོད་ཀྱི་སྒྱུ་རྩལ་ཐད་བཞག་པའི་ལེགས་སྐྱེས་ནི་རིན་ཐང་བྲལ་ཞིང་། ཁོང་གི་དབྱངས་རྟ་དང་སྐད་སྒྲ་འདྲ་མིན་རྡུང་ལེན་ནང་བཞག་ནས་ལེན་པ་སོགས་ངག་རྩལ་ཐད་ད་ལྟའི་བར་སུ་ཞིག་གིས་ཀྱང་ལད་ཟློས་བྱེད་ཐུབ་ཀྱི་མེད་པའི་ཁྱད་ཆོས་སོགས་གསུངས་བྱུང་། དེ་ནས་གཞན་དག་ད་ཐེངས་ཡང་དེ་བདུད་བྷེ་གི་ད་ལྟ་འདི་བསྐྱར་ལེན་གི་སྐོར་བཤད་དུས། ངི་དེ་ནང་བསྐྱར་ལེན་སྐོར་བཤད་དུས་དུ་འཛམ་བུ་གླིང་གི་ས་ཆ་གང་གང་ནས་བསྐྱར་ལེན་ཡེད་གོ་ནི་ར། དེའི་གླུ་ཆ་ག་བསྐྱར་ཟློས་གོ་ནི་ར། དེ་ལ་རྗེས་སུ་ཡི་རང་ཡེད་གོ་ནོ་ཤོད་ནི་ནི། ད་བོད་ནང་ནས་ད་ཤེར་བསྟན་དང་ཀུན་དགའ་ལ་སོགས་ཀྱི་བདུད་བྷེ་གི་གཞས་མང་བོ་ཟིག་ད་བསྐྱར་ལེན་ཡེད་ནི་ཞིག་གི་ཡ་མཚན་ཡག་པོ་བླངས་ཡོད་ནོ། དག་ཞིག་བྱས། དེ་ནས་བཙན་བྱོལ་ར་མཚོན་པ་ཡིན་ན་ཚེ་རིང་འགྱུར་མེད་དང་ཁྲི་རྣམ་རྒྱལ་གཉིས་ཀྱིས་བདུད་བྷེ་གི་ཡང་གཞས་བླངས་ཡོད་ནོ། དག་པ་སངས་སྒྲོལ་མ་དང་ཨ་མཆོག་མགོན་པོ་དོན་གྲུབ་ལ་སོགས་པ་ད་འདི་ཆོ་གི་བླངས་ནོ་གི་ཆི་ཟིག་མཚོན་གི་ཡོད་རེད་ཟེར། དཔེར་ན་བློ་བརྟན་རྣམ་སྣང་དེ་ཚོས་བདུད་བྷེ་གི་གཞས་བླངས་ཡོད་རེད། དེ་ཡིན་དུས་དེ་ཆི་ཟིག་མཚོན་གི་ཡོད་རེད་ཟེར་ན། དེ་ཆོ་ངི་རང་མྱིང་དམིགས་བསལ་གི་ཙི་གི་ཟིག་ཅིག་གྲགས་ཆེན་འདྲ་ད་ནུས་པ་ཅན་ཟིག་ནོ་གི་དེ་གི་བཤད་ནི་མ་གཏོགས། སྤྱིར་བཏང་གི་བདུད་བྷེ་གི་གླུ་བསྐྱར་ལེན་ཡེད་ཆོག་ནོ་དེ་མྱིང་དེ་ཡིན་ན་ད་གྲངས་ཀྱིས་མི་ཟིན་པ། དེ་ན་ཅང་དེ་འདྲ་དེ་མི་ཟིན་ནི་རྫོགས་རྒྱུ་ཟིག་མ་རེད། རེད་དེ་གི། བོད་ཀྱི་གླུ་གཞས་སྒྱུ་རྩལ་གྱི་ནང་ད་བདུད་བྷེ་གི་བག་ཆགས་ཟིག་ཡ་མཚན་ཟིག་ཡག་པ་ཟིག་སྐྲུན་ནོ་ནོ། དཔེ་ཡག་པ་ཟིག་སྟོན་ནོ་ནོ། འོ་དེ་རེད་ཟེར་ནས་ངས་ད་འདྲ་གི་ཁོ་བསྐྱར་གཞས་གི་གྲངས་ཀ་དེ་ཡིན། དེ་གི་ཁྱོད་དེའི་གོང་ལ་བཤད་དུས་ད་བདུད་བྷེ་གི་ད་ཁུར་གི་བརྩམས་ཆོས་ནས་འདྲ་གི་ད་དེའི་དབྱངས་ར་ཐར་ཆི་ཟིག་ནི་རྩ་མོ་ཅན་པོ། དེ་ཚོ་བ་གི་ད་དུ་ངའི་མཚམས་མཚམས་མ་དྭངས་གཙང་དུ་བཤད་གོ་ནི། ད་དབྱངས་བདུད་བྷེ་གི་ཧ་ལས་པའི་རྩ་མ་གི། དབྱངས་བརྩམས་བྱུང་ཟིག་གི་ད་དཔེར་ན་ཅིག་རང་གི་སྐད་འདྲ་དུ་སྒྲ་སྙན་རྡུང་ལེན་འདྲ་གླུ་གི་ནང་བཞག་བསྡད་ནི། དབྱངས་གསར་བ་བརྩམས་བཞག་ནི། དེ་མོ་ཡོད་ནི་རེད། དེ་གི་ད་ཞ་ཡི་ངུ་གོ་ནོ་གི་སྒྲ་གདངས་གི་བཞག་བསྡད་ནི་དབྱངས་བརྩམས་བཞག་ནི་གི་ད་དེ་ངའི་ཅན་པོ་ངུ་གོ་ནི་ལྟ་བུ་རེད། དེ་སྐད་འདྲ་ཅན་པོ་ཡང་ད་དེ་སྐད་འདྲ་བཞག་བསྡད་ནི་ཨ་ལགས་གླིང་རྒྱ་ཚང་གི་གླུ་ཚིག་བརྩམས་བཞག་ནི་དེ་མོ་རེད། དེ་ནས་དུས་ཚོད་གི་སྒྲ་ལ་ཡང་བརྟག་བསྡད་ནི། ཐག་ཐག་ཐག་བཟོ་རྒྱུ་དེའི་སྒྲ་དེ་བརྟག་བསྡད་ནི་གླུ་དབྱངས་ལས་བསྡད་ནི་གི་བཟོ་བསྡད་ནི་དེ་མོ་རྣམ་པ་རེད། དེ་ནས་ད་ཡེ་ཆོ་ནམ་ཡིན་ན་ད་ཅིག་ཁུ་བྱུག་སྔོན་མོ་གི་སྒྲ་ལེན་སྟངས་ཁུར་ཟིན་ར། བདུད་བྷེ་གི་ཁུ་བྱུག་གི་སྔགས་ལེན་སྟངས་མི་འདྲ་བ་ལྔ་ཙམ་ཟིག་གི་ཁུར་གི་དབྱངས་རྟ་བརྩམས་བསྡད་ནི་དེ་གི་ནི། ད་འདི་ཞིག་གི་གསར་བ་གསར་རྐྱང་གཞན་ན་ཅིག་བསྐྱར་ཟློས་མ་ཡིན་པའི་ཐུན་མོང་མ་ཡིན་པའི་དེ་མོ་ཟུར་དུ་ཐོན་ཡོང་ནི་དེ་མོ་ཟིག་གི་དེ་གི། དེ་ནས་ཁུར་གི་དེའི་ཤོ་ར་ཁུར་གི་སྐད་གདངས་ད་ལྟ་ངི་ནམ་རྒྱུན་བཤད་གོ་ནི་རེད། ད་བདུད་བྷེ་གི་སྐད་དེ་ཡ་མཚན་སྙན་གོ་ཅོག་གཞན་དང་མ་འདྲ་ཅོག་ད་མཐོན་པོ་བླངས་ན་དམའ་མོ་བླངས་ན། ད་འབྲིང་བ་ཡིན་བླངས་ན་དེའི་ནང་ན་འགྱུར་ཁུག་གི་ནང་ན་གཞན་དང་མ་འདྲ་བ་གི་དབང་སྒྲ་ཟེར་ར་ལྡིར་སྒྲ་བཟོ་གོ་ནི་ད་ལྟོ་ཕལ་ཆེར་ཡོང་གོ་ནི་མ་རེད། ད་སྔོན་ན་ངས་དཔེ་འཇོག་དེབ་གི་ནང་གཞན་དེ་རེ་བྲིས་ཡོད་འདྲ། ད་ལྟོ་ཅིག་རྨ་ཆུ་གི་རླབས་སྒྲ་དེ་ཁོ་ནས་ཐོན་གོ་ནི་འདྲ། ད་འབྲི་མོའི་རྔུལ་སྒྲ་དེ་ཁོ་ཐོན་གོ་ནི་ན་ད་གང་ཟེར་ནི་ད་ཤེས་ཀྱི་མ་རེད། མི་སྤྱིར་བཏང་གཞན་དང་མ་འདྲ་བའི་ཁུར་གི་སྔགས་སྒོ་ཟེར་དེ་མོ་བཟོ་ནི་དེ་ད་གཞན་དག་གི་དེང་སང་བསྐྱར་ཟློས་ཡིན་ན་རེད། ད་ཡེད་ཐུབ་གོ་ནི་མ་རེད། ད་ནང་ནས་ལེན་ཐུབ་མི་ཐུབ་པ་གི་ཁུར་གི་ཐུན་མོང་མ་ཡིན་ཁྱད་ཆོས་ཟེར་རེད། དབྱངས་བརྩམས་སྟངས་གི་ཆ་ནས་དེ་མོ་ཟེར། དེ་ནས་དབྱངས་མང་མང་ཟིག་ཁུར་གི་ཐད་ཀར་བརྩམས་བཞག་ནི་དེ་མོ་ཟིག་རེད། ད་ཡང་བདུད་བྷེ་གི་བླངས་ལུང་ཡང་གསར་བ་རེད་ཟེར་ན་དེ་མོ་མ་རེད། མང་ཁྲོད་གི་བླངས་མང་བ་བླངས་ནི་ད་བདུད་བྷེ་གི་རོགས་གཞན་གི་གླུ་བླངས་འོང་དེ་མོ་ཡོད་ནི་རེད། ད་དཔལ་མགོན་གི་གླུ་མང་བ་བླངས་འོང་ནི་རེད། འཇིགས་བྱེད་མཚོ་གི་གླུ་ར་བླངས་འོང་ནི་རེད། མང་ཁྲོད་གི་གླུ་ར་བླངས་འོང་ནི་རེད། ཡིན་ན་ར་ད་ཁུར་གི་བརྩམས་ཆོས་རང་གི་དབྱངས་ཡིན་གྱི་མང་བ་ཟིག་ཡང་རང་ཧ་ལས་པའི་མང་བ་ཟིག་ཡོད་བ་རེད། འོ་དེ་མོ་བཞིན་དུ་བདུད་བྷེ་གཞན་དང་མ་འདྲ་ནི་ཟིག་ཆགས་གོ་ནི་རེད། མཐའ་མ་དེར་སྔ་རྒོལ་ཡོན་ཏན་ལགས་ནས་ཁོང་གིས་བདུད་བྷེ་ལགས་སྐུ་གྲོངས་པ་ནས་བཟུང་ད་ལྟའི་བར་ལོ་རེ་རྣམ་པ་སྣ་ཚོགས་ཀྱི་ལམ་ནས་ཁོང་ལ་རྗེས་དྲན་བྱས་ནས་ཡོང་བ་དང་། མ་འོངས་པར་བདུད་བྷེའི་གླུ་གཞས་དུས་སྟོན་ཞེས་པ་ཞིག་གཏན་འཁེལ་ཡོང་བའི་རེ་སྨོན་གསུང་གི་འདུག། གསན་མཁན་རྣམ་པ། དེ་རིང་གི་ལེ་ཚན་གཏོང་མཚམས་འདི་ནས་འཇོག་རྗེས་ཁྱེད་ཚོས་གསན་པར་ལྕགས་མོ་མཚོ་གིས་བཀའ་དྲིན་ཆེ་ཞུ་གི་ཡོད། ལེ་ཚན་རྗེས་མར་ང་ཚོ་སླར་ཡང་མཇལ་ཡོང་། ད་བདེ་མོ་བྱོས། གསན་མཁན་རྣམ་པ་ཚོ། འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིན་ཏན་དུ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨམ་སྐད་ཀྱི་ལས་རིམ་རྒྱང་སྲིང་བྱས་ཟིན་པ་ཡིན། དེ་རིང་གི་ལས་རིམ་འདིའི་རྩོམ་སྒྲིག་འགན་འཁུར་བ་དོན་གྲུབ་རྣམ་རྒྱལ་ལགས་དང་། ལས་རིམ་བཀོད་སྒྲིག་པ་དང་གསར་འགྱུར་བཤད་མཁན་རྡོ་རྗེ་མཚོ་ཡིན། ཁྱེད་རྣམ་པས་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།